ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་བསྐྱར་འདི་བརྙན་འཕྲིན་འདིའི་བརྒྱུད་ནས་ད་བཀའ་མོལ་ཅིག་ག་ཞུ་འདོད་བྱུང་སོང་། ད་ཁ་ཤས་ཡང་དེ་འདྲས་བསམ་སྲིད་པ་རེད། ད་གང་ཡང་མི་སྐད་ཆ་མང་པོ་ཞུ་ཤེས་ཀྱི་བསམ་སྲིད་པ་རེད། ད་མ་གཞི་རེད་རེད་བ། སྐད་ཆ་མང་པོ་ཆགས་ཆགས་འགྲོ་གི་རེད་བ། སྐད་ཆ་འདི་ག་དེ་ཡང་མ་ཤེས་ན་ཅིག་མ་དྲན་མཁན་འདྲ་བོ་ཅིག་རེད་བ། ཅིག་གནད་འགག་ཅིག་ཆགས་ཡོང་གི་འདུག་གལ་ཆེན་པོ་ཆགས་ཡོང་གི་འདུག་རེད་བ། ད་ངས་དེ་རིང་འདི་ཞུ་དགོས་ཡ་གི་གནད་འགག་ཅིག་དེ་རྩ་བའི་ད་མི་འགྲོ་ཚར་རེད། ཟམ་པ་གཏོར་བྱས་མི་དེ་མི་དང་མ་ཟེར་ན་ཟམ་པ་གཏོར། ད་ཆུ་རྙོག་པ་དཀྲུག་ཚང་མ་གཏོར་བྱས་གཏོར་བཤིག་བཏང་ནས་ད་ཕྱིན་པ་རེད། ད་དུང་ཡང་ཕྱི་ལོགས་ལ་མར་ཕྱིན་བྱས་ཅིག་ད་དགའ་རོགས་འཇོན་བྱས་ཡོད་དོ་ཆེ་བཤད་རེད་འདུག་བ། འོ་འདི་ལ་ཡང་ངས་ཡང་ཅིག་མ་འོངས་པ་གི་འབྱུང་འགྱུར་གྱི་ད་གཞོན་སྐྱེས་མང་པོ་ཅིག་གི་ཡང་འཁྲུག་སྲིད་པ་རེད། ད་ཡང་ད་ལྟའི་གི་མི་མང་མང་པོ་ཅིག་གི་བསམ་བློའི་ནང་ལ་ཡིན་ནའི་འདི་ག་འདྲ་ཡིན་ན་བསམ་སྲིད་པ་རེད། རེད་བ། འདི་ངས་ཅིག་ཡང་མ་ཞུས་ན་ཅིག་འགྲིག་གི་མི་འདུག་རེད་བ། ངས་ནམ་རྒྱུན་ནས་སྐད་རྒྱབ་བསྡད་པ་ཡིན། ད་ལྟ་བར་དུ་སྐད་རྒྱབ་པ་ཡིན། ད་ད་ལྟའི་གི་བཙན་བྱོལ་གྱི་སྒྲིག་འཛུགས་ནང་ལ་ཡ་ད་ངས་རྟག་པར་ཞུ་བསྡད་ཡ་དེ་རེད་ད། ང་རང་ཚོ་གི་བཙན་བྱོལ་ལ་སླེབས་ནས་ད་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ད་བོད་ཁྱོན་ནས་བཀའ་དྲིན་གསབ་ཏུ་མེད་པ་ཅིག་གི་ད་ང་ཚོ་ལ་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་རེད་བ། ད་བོད་མིའི་སྒྲིག་འཛུགས་ཅིག་བཙུགས་གནང་ཡོད་རེད། དེ་བས་ལོ་400་ཡས་མས་ཀྱི་ད་གང་ལྟར་ལོ་རྒྱུས་ཡོད་བསྡད་པའི་གི་ད་དེ་འདྲ་ཅིག་བོད་མིའི་སྒྲིག་འཛུགས་ཅིག་བཞག་གནང་ཡོད་རེད། ད་གང་ལྟར་ང་སོ་སོ་གི་ས་ཆའི་ནང་ལ་སོ་སོའི་ལུང་པའི་ནང་ལ་ད་དགྲ་བོ་རྒྱ་དམར་གྱིས་ད་ནི་བ་བཙན་འཛུལ་བྱས་ནས་གང་ལྟར་ད་དེ་འདྲ་ཅིག་གི་ད་ག་སོ་རེད། ཨ་ནི་བས་ད་མུན་པའི་མུན་ནག་ནང་ཚུད་པ་རེད། ང་ཚོ་ཚུད་པ་ཡིན་ན་ཡང་གང་ལྟར་བཙན་བྱོལ་ལ་མར་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ནས་བོད་པ་མི་ཉུང་བ་ཞིག་མཉམ་དུ་ལ་ཡང་ད་སླེབས་ཐུབ་ནས་གང་ལྟར་རྒྱལ་བ་རིན་པོ་ཆེ་གིས་བོད་མིའི་སྒྲིག་འཛུགས་ཟེར་ཞིག་དགའ་ལྡན་ཕྱོགས་ལས་རྣམ་རྒྱལ་ཕོ་བྲང་ཟེར་གང་ལྟར་དགའ་ལྡན་ཕོ་བྲང་ཟེར་ཞིག་གཞུང་ཞིག་བཙུགས་གནང་རྒྱ་གར་ལ་ཡང་བསྣམས་ཡོད་རེད། དེ་བས་ལོ་400་ཡས་མས་ཀྱི་ད་གང་ལྟར་ལོ་རྒྱུས་ཡོད་བསྡད་པ་ཅིག་དེ་འདྲ་ཅིག་གི་སྒྲིག་འཛུགས་དེ་ལ་བརྟེན་ནས་ད་གང་ལྟར་མནའ་གན་མཐུ་མོ་ཆེ། ཞ་ངེ་དང་པོ་དང་བྱ་རྒོད་རྣམ་རྒྱལ་རྡོ་རྗེ། ད་དངོས་གནས་དྲང་གནས་ང་ཚོ་མདོ་སྟོད་ཀྱི་ད་ཕྱོགས་ནས་ད་ཧ་ལས་པའི་གི་ད་གང་ལྟར་མི་དངོས་གནས་བསམ་ཡོད་ཅན། མི་སྙིང་སྟོབས་ཅན། དེ་འདྲ་མང་པོ་རྒྱ་གར་སླེབས་ཀྱི་གང་ལྟར་རྒྱལ་བ་རིན་པོ་ཆེའི་སྐུ་མདུན་ལ་ཡ་ད་གང་ལྟར་མནའ་གན་མཐུ་མོ་ཆེ་བཞག་པ་རེད་བ། ད་སྐབས་དེ་དུས་ཀྱི་ད་མདོ་སྟོད་ཀྱི་མི་དངོས་གནས་ཡོད་རེད་བ། ད་སྙིང་རྩ་བའི་མདོ་སྟོད་མི་མང་རྒྱ་ཆེ་བ་དེ་མདོ་སྟོད་མི་མང་ད་མང་ཆེ་བ་ཟེར་བ་རེད་བ། དེ་གི་དེ་གི་གང་ལྟར་རྒྱལ་བ་རིན་པོ་ཆེ་ལ་བློ་གཅིག་སེམས་གཅིག་བྱས་ནས་གང་ལྟར་བོད་ཆོལ་ཁ་གསུམ་གྱི་གཅིག་ཏུ་འབྲེལ་བའི་གི་ད་མཉམ་དུ་རྡོག་རྩ་གཅིག་བསྡད་ཡ་གི་དགོངས་པ་ཡོད་རེད། ཚང་མ་ཡག་ཐག་ཆོད་རེད། རྒྱལ་བ་རིན་པོ་ཆེའི་དགོངས་པ་བཀའ་བཞིན་སྒྲུབ་བཞིན་པའི་བློས་མང་པོ་བཏང་འགྲོ་བསྡད་ཡོད་རེད། རང་སྲོག་བློས་བཏང་འགྲོ་བསྡད་ཡོད་རེད། ད་བཙན་བྱོལ་ནང་ལ་ཡ་མི་རེ་ཟུང་གཅིག་གིས་རེད་བ། ད་ལྟོས་དང་། རྒྱལ་བ་རིན་པོ་ཆེ་གིས་མནའ་གན་མཐུ་མོ་བཞག་པའི་རྗེས་ལ། ཚོགས་པ་13་ཟེར་ཅིག་རྒྱལ་བ་རིན་པོ་ཆེ་ཐུགས་སུན་པོ་ག་ཚད་བཟོས་སོང་། ད་དུང་ངས་ལོ་རྒྱུས་དེ་ག་དེ་བཤད་མ་དགོས། བཤད་ཀྱི་དེ་ན་རྫོགས་ཡ་ཡོད་མ་རེད། ད་དེ་རིང་རྗེས་ལ་ཡ། ད་ལོ་མང་གི་རྗེས་སུ་དེ་ནས་མང་བྱས་ནས་ད་གང་ལྟར། ལི་ཐང་ཨ་སྟག་གི་རྗེས་ལ་ད་གང་ལྟར་ག་རེ་བྱས་སོང་། ཁོ་རང་ཚོ་གི་རྗེས་ལ་ད། རེད་བ། ལྡི་ལི་ཆུ་སྒང་གི་ད་རྙོག་དྲ་ག་ཚད་བྱས་སོང་། གང་ལྟར་ཐའེ་ཝན་ལ་མགོ་བཏགས། ད་གང་ལྟར་འདི་ངས་དེ་རིང་བཤད་དགོས་མ་རེད་བ། བདེན་གཏམ་རྡོ་རྗེ་བྲག་རི་ཟེར་མཁན་འདི་ཞིག་གཟིགས་དང་། ད་དེ་ནས་ཆ་ཚང་ཡིན་དུས་སླེབས་ཀྱི་འདུག་བ། གཅིག་རེད། ད་ད་ལྟའི་གི་དུས་སུ་ད། བློ་བཟང་སེང་གེས་འགོ་ཁྲིད་པའི་གི་ད། འདི་རྒྱབ་ལ་ད་དོལ་རྒྱལ་བསྟེན་མཁན། ནམ་རྒྱུན་པའི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་བསྡད་མཁན། བོད་མིའི་སྒྲིག་འཛུགས་ལ་ཡ་དཔེ་སྐྱོན་ནས་ཟུར་ཟ་བྱས་བསྡད་མཁན། དེབ་ལྗང་ཁུ་ཡིན་གཅིག་དེ་མ་སྤྲད་མཁན་མི་དེ་ག་ཅིག་ད་ཡར་རོ་ལངས་རྒྱབ་ཡོང་གི་འདུག་བ། ད་དེ་ག་དེ་རྐང་བཙུགས་ནས་བོད་མིའི་སྒྲིག་འཛུགས་ལ་ཤ་ཚ་མདོག་ཁ་པོ། ཤ་ཚ་གི་ཞུ་བོ་ཤ་ཚ་གི་ཡོད་མདོག་མདོག་བྱས་ནས་གང་ལྟར། མི་རྩ་མ་ཚང་བ་དེ་འདྲ་ཡར་འབུད་རྒྱག་བཏང་ནས་བོད་མིའི་སྒྲིག་འཛུགས་རྐུབ་བཀྱག་སྒང་ལ་བཞག་ག་འགྲོ་གི་འདུག་བ། ད་མི་རྩ་ཚང་རྒྱུ་དེ་ཚོ་དངོས་གནས་མི་གཅིག་ཁྲིམས་མཐུན་གྱི་རྩ་ཚང་བསྡད་པའི་དེ་འདྲའི་ད་ལྟ་དཔེར་ན་ཁྲིམས་ཞིབ་པ་ནང་ཆ་བཞག་པ་ཡིན་ན་མི་གསུམ་དེ་ཁྲིམས་ཞིབ་པ་རྣམ་པ་གསུམ་དེ་ཞབས་ལོ་20། ལོ་20་རྦད་དེ་ལྷག་ཙམ་གང་ལྟར་ལས་ཀ་ཚང་མ་བོད་གཞུང་གི་ཞབས་ཞུ་ས་ཡོད་ཤེས་ཤིག་རེད། རེད་བ། ཁོ་རང་འདི་ལ་འཚང་ཁ་རྒྱབ་བསྡད་དགོས་ཡ་ཡོད་མ་རེད། ཁོ་རང་ཚོ་དངོས་གནས་བོད་མིའི་སྒྲིག་འཛུགས་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་གཞིར་བཞག་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བཞག་པའི་གི་ད་བོད་མིའི་རྦད་དེ་བསྟན་པ་ཆབ་སྲིད་དོན་དག་ལ་བསྡད་ཡི་གི་ལས་ཀ་བྱས་བསྡད་ཡོད་རེད་བ། འདི་བསྡད་པའི་ཉེར་ལེན་གྱི་རྐྱེན་གྱིས་ཟེར་ན་ཉེར་ལེན་གྱིས་ཟེར་ན་མི་འདུག་ད་ད་ལྟ་སྲིད་སྐྱོང་གསར་པ་ལྷ་ད་ལྟ་ཕེབས་ཐུབ་ཡོད་རེད། སྲིད་སྐྱོང་གསར་རྙིང་གི་རྩིས་ལེན་སྤྲད་ཐུབ་རྩིས་ལེན་བྱེད་ཐུབ་ཡོད་རེད། རེད་བ། འོ་དེ་འདྲའི་གི་གནས་ཚུལ་བྱུང་ཡོད་རེད། ད་ངས་དེ་རིང་ཞུ་དགོས་ཡ་དེ་ངའི་གནད་འགག་འདྲ་བོ་དེ། སྲིད་སྐྱོང་རྙིང་པ་ཟེར་གྱི་མི་འདུག་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ། ད་མིང་རྫུན་མ་ཅིག་ཁྱེར་ཅིག་ཡོང་ཅིག་བློ་བཟང་སངས་རྒྱས། བློ་བཟང་སངས་རྒྱས་ཡིན། སངས་རྒྱས་རེད། ད་མིང་རྫུན་མ་ཅིག་བློ་སེང་གེ་ཡིན་ཟེར་ཡར་ཡོང་། 2011་ལ་རྒྱལ་བ་རིན་པོ་ཆེ་གིས་ཐུགས་རེ་ཞེ་པོ་ཅིག་གནང་ནས། རིང་ནས་སྙིང་དུ་བརྣག་པ། ངས་རྟག་པར་ཞུ་བསྡད་ཀྱི་ཡོད། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། དེ་འདྲ་ཅིག་གི་ད་དཔེ་ལོ་400་ཡས་མས་ཀྱི་ལོ་རྒྱུས་ཡོད་བསྡད་པའི་གི་དེ་འདྲའི་བོད་མིའི་སྒྲིག་འཛུགས་ཀྱི་ད་སྒྲིག་འཛུགས་གལ་ཆེན་པོ་ཅིག་མ་གས་ཆག་མེད་པ་སྐྱོན་མེད་པ་བྱས་ནས་ཟམ་གདོང་རིན་པོ་ཆེ་ནས་མར་བརྒྱུད་ནས་ད་གསོལ་རས་གནང་བ་རེད། མར་རྩིས་སྤྲད་རེད། ད་ཁོ་རང་འགྲོ་བའི་སྐབས་ལ་ག་རེ་བྱས་སོང་། ཚང་མ་གཏོར་བཤིག་རོ་འདྲ་པོ་བཏང་། ལག་པ་འཆང་ས་མེད་པ་ལྟག་སྒོ་འདི་སྒོ་མེད་པ་བཟོ་ནས་ཕྱིན་སོང་ཨ། ད་ད་དུང་ཡིན་ནའི་འདི་གི་ཁོ་རང་རྒྱབ་ལ་ཡ་ད། སྐབས་16་ནང་གི་ད་སྤྱི་འཐུས་འཐུས་འདི་གི་འདི་ཁོ་རང་ལ་རྒྱབ་སྐྱོར་བྱེད་བསྡད་མཁན་གི་ད་ཆོས་བརྒྱུད་སྤྱི་འཐུས་དང་། མདོ་སྟོད་སྤྱི་འཐུས་འདི་གི་ད་དུང་ཡིན་ནའི་འདིར་ད་རྙོག་དྲ་བསླངས་བསྡད་ཀྱི་འདུག་བ། ད་དུང་ཡིན་ནའི་དམངས་གཙོ་འདི་གི་གཏོར་བཤིག་དང་ད་ད་དུང་ཁ་ཧམ་པ་བྱས་ནས་བསྡད་བསྡད་ཀྱི་འདུག་བ། རེད་བ། ལྟོས་དང་ད། སྲིད་སྐྱོང་རྙིང་པ་ལ་ཡ་ད་སྲིད་སྐྱོང་ཟུར་པ་ཟེར་བློ་བཟང་སངས་རྒྱས་ལ་རྒྱབ་སྐྱོར་བྱེད་མཁན་གྱི་ད་མི་གི་མདོ་སྟོད་སྤྱི་འཐུས་20་ཐམ་པ་དེ་གི་ཨོ་རྒྱན་སྟོབས་རྒྱལ་གྱི་འགོ་ཁྲིད་ཨོ་རྒྱན་དེ་ད་ག་རེ་བྱས་སོང་དེ་གི་དེ་གི་བྱེད་ཡ་དེ། རྒྱལ་བ་རིན་པོ་ཆེ་གི་སྐུ་མདུན་སྐུ་པར་རྒྱལ་བ་རིན་པོ་ཆེ་གི་སྐུ་པར་གྱི་མདུན་ལ་ཡ་དམ་འབུལ་ཞུ་གི་ཡིན་ཞུས་པ་རེད། རྒྱལ་བ་རིན་པོ་ཆེ་གི་སྐུ་པར་མདུན་ལ་དམ་འབུལ་ཞུས་མ་ཐག་ལ་ག་པར་ཕྱིན་སོང་། རྒྱབ་གཉེར་ཁ་དེ་ག་པར་ཕྱིན་སོང་། དམ་འབུལ་ཞུ་ས་དེ་རྒྱལ་བ་རིན་པོ་ཆེ་ལ་ཞུ་ག་སྐུ་པར་མདུན་ལ་རྒྱབ་ཞུ་ག་བྱས་པ་རེད་རེད་བ། དེ་འཁྲབ་སྟོན་ཙམ་རེད་འདུག་བ། དམ་འབུལ་ཞུས་པ་དང་ཉི་མ་ཁ་ཤས་རྗེས་ལམ་སང་མ་གི་སྦིར་ལ་ཕྱིན་རྗེས་ཨོ་རྒྱན་སྟོབས་རྒྱལ་མཉམ་དུ་ལ་ཡ་ག་རེ་བྱས་སོང་། བུམ་པ་སྒྲིང་བསྡད་སོང་ཨ། འདི་ག་རེ་སྟོན་གི་ཡོད་རེད། ད་འདི་གི་མདོ་སྟོད་མི་མང་མདོ་སྟོད་མི་མང་གི་མངོན་འདོད་འདི་རེད་པས། ངས་ཁ་སང་ནས་ཞུས་ཚར་ཡིན་གནས་ཚུལ་འདི། མདོ་སྟོད་མི་མང་གི་ཚབ་མཚོན་གི་ཡོད་རེད་པས་འདི་གི་འདི། དེ་འདྲ་བྱེད་སྟངས་འདི། མི་གཅིག་གིས་སྤྱི་འཐུས་བྱས་མྱོང་གི་མི་གཅིག་གིས་བོད་གཞུང་གི་བོད་མི་སྒྲིག་འཛུགས་ནང་སྤྱི་འཐུས་བྱས་མྱོང་གི་མི་གཅིག་གིས་ཨོ་རྒྱན་སྟོབས་རྒྱལ་ཟེར་མཁན་འདི་གིས་རྒྱལ་བ་རིན་པོ་ཆེ་ལ་བསམ་བཞིན་དུ་ད་ཤེས་བཞིན་དུ་རེད་བ། རྒྱལ་བ་རིན་པོ་ཆེ་བསྟན་པ་བཤིག་མཁན་རེད། སྟ་རེ་བསྟན་པ་བཤིག་མཁན་གྱི་སྟ་རེ་རེད་ཟེར་ལབ་རེད་བ། ཁོས་དེ་འདྲ་མཚན་སྨད་ཞུ་རེད་བ། དེ་འདྲའི་ཞུ་མཁན་གྱི་མི་དམ་ཚིག་ཉམས་བསྡད་མཁན་གྱི་མི་གཅིག་ལ་མཉམ་དུ་ལ་ད་རྒྱལ་བ་རིན་པོ་ཆེ་གི་སྐུ་མདུན་སྐུ་པར་ལ་ཡ་མདུན་ལ་ཡ་ད་གང་ལྟར་དམ་འབུལ་ཞུས་མ་ཐག་ལ་ད་མར་ཕྱིན་རྗེས་མི་གི་མཉམ་དུ་རྐུབ་རེ་རིང་བསྡད་པ་རེད་ད། འདི་ང་མི་མང་གི་ལྟ་ད། དེ་ག་དེ་ལོ་རྒྱུས་ནང་ལ་འཁོད་དགོས་ཡ་ཆེ་རེད་མི་དེ་ག་དེ། ངས་ཁ་སང་རྟག་པར་ཞུ་བསྡད་ཀྱི་འདུག་ཨ། སྐད་ཆ་གསར་བ་ཞིག་གང་ཡང་མ་རེད། བོད་མིའི་སྒྲིག་འཛུགས་དེ་བོད་བསྟན་པ་ཆབ་སྲིད་དོན་དག་ལས་ཀ་བྱེད་ཡ་དེ་བོད་བསྟན་པ་ཆབ་ལས་ཀ་བྱེད་ཡ་གི་དེ་འདྲའི་གི་རྐུབ་བཀྱག་གལ་ཆེན་པོ་ཞིག་ག་བསྡད་ཀ་ཡོད་མཁན་མི་དེ། མི་དམ་ཚིག་གཙང་མ་ཞིག་དགོས་རེད། དེ་འདྲའི་གི་དམ་ཚིག་མ་གཙང་བའི་མི། ལྷག་པར་དུ་ངས་ག་ཅི་ནས་ཞུ་དགོས་དང་རྒྱལ་བ་རིན་པོ་ཆེ་གི་མཚན་དེ་དམིགས་བསལ་གྱི་བཅའ་ཁྲིམས་ནང་ལ་ཆ་བཞག་ན་བཅའ་ཁྲིམས་རིན་པོ་ཆེའི་དགོངས་དོན་གྱི་དཔེ་འགོ་དང་པོའི་ནང་ལ་ཡོད་ལེའུ་དང་པོའི་ནང་ལ་ཡོད་རེད་པ། དོན་ཚན་དང་པོའི་ནང་ལ། བོད་མིའི་མགོན་དང་སྐྱབས་དང་། མཚོན་རྟགས་དང་བོད་མིའི་ངོ་བོ་དང་བོད་མིའི་གི་མགྲིན་ཚབ་པ་ཡིན་སོགས་ལབ་ཡོད་རེད་པ། དེ་འདྲའི་གཅིག་ལ་ཡ་དེ་འདྲའི་གཅིག་ལ་ཡ་ད་ཁ་བཏང་མཁན་བསྟན་པ་བཤིག་མཁན་རེད་གཅིག་རེད་གཉིས་རེད་སྟ་རེ་རེད་ཟེར་འདྲ་མི་འདྲ་མཚན་སྨད་ཞུ་མཁན་དེ་ཚོ་མཉམ་དུ་ལ་ད་རྐུབ་རེ་འདས་ཕྱིན་སོང་ཨ། མི་གི་དཔུང་པ་རེ་འདས་སོང་ཨ། འོ་སྐད་ཆ་འདི་རེད་ད་ངའི་སྐད་ཆ་འདི། འདི་རེད། ད་བློ་བཟང་སངས་རྒྱས་ཆ་བཞག་པ་ཡིན་ན། ད་ལྟ་ཉིད། ཁོ་རང་སྲིད་སྐྱོང་ཚར་བ་རེད། སྲིད་སྐྱོང་ཚར་བ་རེད་དེ་ད་དུང་ཡིན་ན་ཡི་གེ་འདི་ནས་ཡར་འདི་ཡན་དུ་བ་ཡོང་བྱས་ད། ཌི་སི་ཝ་ཤིང་ཌི་སི་དུ་བ་ཡོང་ནས། ད་ཨ་མི་རི་ཀའི་གི་ང་ཚོ་གཞུང་འབྲེལ་མི་སྣ་དེ་འདྲ་མཇལ་ཁ་གི་ཅིག་བྱེད་ཀྱི་འདུག་བ། ད་དེ་ཚོ་སྤྲད་བསམ་བློ་ཡག་པོ་བཏང་ད། སོ་སོར་ལག་པ་ལ་ཡ་རྒྱལ་བ་རིན་པོ་ཆེ་གི་དངོས་གནས་པའི་ད་ཟམ་གདོང་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་རྩིས་སྤྲད་པའི་སྐབས་ལ། རྩིས་སྤྲད་རྒྱུ་དེ་གཏོར་བཤིག་མཚན་སྨད་བཏང་ནས་ཏག་ཏག་རྩིས་དམངས་གཙོ་རྩིས་སྤྲད་ཐུབ་ཡོད་མ་རེད་བ། དམངས་གཙོ་སྦོ་ལུག་དམངས་གཙོ་གཏོར་བཤིག་དང་བོད་མི་སྒྲིག་འཛུགས་གཏོར་བཤིག་བཏང་ནས་ཕྱིན་པ་རེད་བ། དེ་འདྲའི་གི་དམངས་གཙོ་ལ་དོ་ཕོག་བཏང་མཁན་གཏོར་བཤིག་བཏང་མཁན་མི་གཅིག་ཁྲིམས་ཁྱོན་ནས་སྲུང་བརྩི་མ་ཞུ་མཁན་མི་གཅིག་ད་དུང་ཡང་དམངས་གཙོའི་གི་ཚང་མས་གི་ལྟ་དང་ཟེར་གི་རྒྱལ་ཁབ་ཆེན་པོ་ཨ་མི་རི་ཀའི་ལུང་པ་གཅིག་གི་ལྟ་མི་སྣ་དེ་གི་ཐུག་ག་འགྲོ་གི་འདུག་བ། གད་མོ་ལངས་ཡ་རེད་བ། དངོས་གནས་དེ་ཚོ་སྤྲད་ང་ཚོ་མི་མང་དེ་འདྲ་ཡིན་ནའི་ལྐུགས་པ་མ་རེད། མགོ་སྐོར་བཏང་ཐུབ་ཀྱི་མ་རེད། དངོས་གནས་ང་ཚོ་མི་མང་གི་ཨ་མི་རི་ཀ་དེ་མི་མང་དེ་གི་དེ་གི་དངོས་གནས་བློ་གཟུ་བོ་གནས་མཁན་མི་མང་དེ་གི་དེ་གི་ཡིན་གཅིག་མིན་གཅིག་མི་དེ་གི་དེ་གི་ད་ལྟ་གི་དཔོན་རིགས་དེ་གི་ལ་ཁ་པར་བཏང་དགོས་འདུག་ཡང་མིན་ན་ཡི་གེ་བཏང་དགོས་འདུག་ང་ཚོ་ཡིག་འབྲེལ་བཏང་དགོས། ཡིག་འབྲེལ་བྱེད་ཡི་གེ་བཏང་དགོས་འདུག་སྙན་ཞུ་ཕུལ་དགོས། དེ་གི་དེ་ལ་ཡ་མི་དེ་གི་དེ་གི་དངོས་གནས་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་གསོལ་རས་གནང་བཞག་པ་འདི། དངོས་གནས་ཅིག་གཏོར་བཤིག་བཏང་ནས་མཚན་སྨད་བཏང་ད་ཕྱིན་པ་རེད་བ། འདིར་ད་དུང་འདིར་ཅིག་ཅིག་ཡིན་མདོག་མདོག་དེ་འདྲ་ཡ་ཌི་སི་ལ་ཡོང་བྱས་ཅིག་ཅིག་དགའ་རོགས་བྱེད་ཀྱི་ཡོད་བྱེད་རྒྱུ་ཡོད་མདོག་མདོག་བྱས་བྱས། ད་མི་མང་མགོ་སྐོར་དང་སྐད་ཆ་དེ་འདྲ་བཤད་བྱས་གང་འདྲ་འདུག་བ་ལ་ཡ་འཛོམས་ཡོང་གི་འདུག་བ། དྲི་མ་སྣུམ་ག་ཡོང་གི་འདུག་བ། ང་ཚོ་མི་མང་ལྐུགས་པ་མ་རེད། མི་མང་ཁ་ཁ་བསྡད་ཐུབ་ཡ་མ་དེ་འདྲ་བྱས་པ་ཡིན་ན་རེད་བ། གཅིག་འདི་རེད། ད་ལྟའི་གི་བློ་བཟང་སངས་རྒྱས་ཀྱི་རྒྱབ་སྐྱོར་བྱེད་མཁན་གྱི་ད་སྐད་ཆ་ཁ་ཐུག་པ་བཤད་པ་ཡིན་ན་མི་ཀླད་སྟོང་དེ་འདྲ་འདུག་བ། དེབ་ལྗང་ཁུ་མ་སྤྲད་མཁན་ནམ་རྒྱུན་དཔེ་འོས་བླུག་ཡས་ཀྱི་ཐོབ་ཐང་མེད་མཁན་དེབ་ལྗང་ཁུ་མ་སྤྲད་མཁན་མི་དེ་གི་དེ་གི་ད་དུང་ཡིན་ད། ཅིག་ཐུགས་རྗེ་ལེགས་འབུལ་ཡིན་ན་ཅིག་ཅིག་ཅིག་ཡིན་ཐུགས་བཀའ་དྲིན་རྗེས་དྲན་ཡིན་ན་ཐུགས་རྗེ་ལེགས་འབུལ་ཡིན་ལབ་ཅིག་ཞུ་བའི་བྱེད་ཀྱི་འདུག་བ། དེ་གི་དེ་མཚམས་བཞག་ན་དགའ་གི་རེད་བསམ་གྱི་འདུག་ངས། ཁྱེད་རང་ཚོ་དངོས་གནས་ཅིག་བོད་ཆོལ་རྒྱལ་བ་རིན་པོ་ཆེ་གིས་གསུངས་པ་ནང་བཞིན་གྱི་བོད་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཡིན་ཟེར་མཉམ་དུ་བསྡད་དེ་བསམ་བློ་བཏང་གི་ཡོད་ན། ད། སྐད་ཆ་ཁ་ཐུག་པ་རྡོག་རྫོགས་པ་སྡུག་ས་ནས་བཤད་ན། ད་བོང་གུ་ལ་ཡ་གསེར་དང་བྱུ་རུ་དང་དངུལ་དེ་གཡོག་སྐེ་ལ་གཡོག་ཡ་གཡོག་ན་དགའ་གི་རེད། བཞག་ཡ་གཡོག་ཡ་དེ་བཞག་ན་དགའ་གི་རེད་བསམ་གི་འདུག་ངས། བ་སྐད་ཆ་ཁ་ཐུག་བཤད་ན་དངོས་གནས་ད། བློ་བཟང་སངས་རྒྱས་ཀྱིས་ག་རེ་བྱས་སོང་། སྤྱི་ཚོགས་ནང་ལ་ཡ་གཟེངས་སུ་ཐོན་པའི་ལས་ཀ་ག་རེ་བྱས་ཡོད་རེད། བོད་མིའི་སྒྲིག་འཛུགས་ལྟ་ཁུངས་འདི་ཁུངས་མེད་པ་བཟོས་ནས་ཕྱིན་སོང་ཨ། དམངས་གཙོ་སྦོ་ལུག་ཅིག་དམངས་གཙོ་གཏོར་བཤིག་བཏང་ནས་ཕྱིན་སོང་ཨ། གང་ལྟར་རྒྱལ་བ་རིན་པོ་ཆེ་གི་ཞབས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡ་དཔེ་ལོ་400་ཡོད་པའི་གི་ད་400་གི་ད་གནས་ཚུལ་ལོ་རྒྱུས་ཡོད་བསྡད་པའི་དེ་འདྲ་ཅིག་དཔེ་ད་རྩིས་ཅིག་མ་གནང་གསོལ་རས་གནང་། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་འདི་ཧྲག་ཧྲག་ཐག་ཐག་བྱས་ནས་གནང་ཡོད་པ་འདི་འདྲའི་གི་ད་སྒྲིག་འཛུགས་གལ་ཆེན་པོ་གཅིག་དམངས་གཙོ་གལ་ཆེན་པོ་གཅིག་འདི་2011་ལ་མར་རྩིས་སྤྲད་པ་རེད། ད་བློ་བཟང་རྒྱལ་ག་རེ་བྱས་སོང་། སྒྲོལ་དཀར་ལགས་ཀ་དེ་ཚང་མ་གཏོར་བཤིག་རོ་ར་བཏང་། དམངས་གཙོ་ལྟ་ཁུངས་འདི་གུ་མེད་པ་བཟོ་ནས་ད་ཕྱིན་སོང་ཨ། འོ་སྐད་ཆ་འདི་བཤད་དགོས་རེད། འདི་གཟེངས་སུ་ཐོན་པའི་ལས་ཀ་རེད་པས། རེད་བ། འོ་འདི་གི་འདི་ང་ཚོ་མི་མང་གིས་དཔེ་ཧ་གོ་དགོས་འདུག་འོ་འདི་སྐད་ཆའི་རྒྱུ་མཚན་འདི་རེད། ད་ལྟ་ཡི་ཁ་སང་འདུག་བ་བཤད་བསྡད་ཀྱི་འདུག་དཔལ་ལྡན་ལྷ་མོ་ན་ཅིག་ཅིག་རྒྱལ་བ་རིན་པོ་ཆེ་གང་ལྟར་དོན་དག་ཡང་སྙིང་འདི་བློ་བཟང་སངས་རྒྱས་ཀྱིས་རྒྱལ་བ་རིན་པོ་ཆེ་ལ་མགོ་སྐོར་བཏང་པ་རེད་བ། རེད་བ། དཔལ་ལྡན་ལྷ་མོ་དཔལ་ལྡན་ལྷ་མོ་ཞལ་གྲག་གི་མེད་ད། དཔལ་ལྡན་ལྷ་མོ་དཔལ་ལྡན་ལྷ་མོ་མིང་རེ་ཁྱེར་རེ་ཞུ་བའི་ཀ་བྱས་ཡོད་དོང་ཚོ་རེ་ཅིག་གང་ལྟར་དང་ཐོག་ལ་རྒྱལ་བ་རིན་པོ་ཆེ་གི་ཞལ་ས་མ་ཞུས་ན། དཔེ་ད། ཐུགས་རེ་ཞུ་གི་གནང་པ་རེད་བ། ཐུགས་རེ་གནང་ས་གི་མི་འདི་གིས་ད་ག་རེ་བྱས་སོང་། རྗེས་ལ་ད་2021་ལ་ག་རེ་བྱས་སོང་། སྒྲོལ་དཀར་ལགས་ཀ་དེ་ཚང་མ་གཏོར་བཤིག་བཏང་ནས། གཏོར་བཤིག་བཏང་མ་ཟད་ད་དུང་འདིའི་རྒྱབ་སྐྱོར་བྱེད་མཁན་ད་དུང་འདི་མིག་ད་དུང་འདི་མིག་སུ་འགྲོ་བསྡད་ཀྱི་འདུག་ད་དུང་དཔེ་ད་མུ་མཐུད་ནས་གཏོར་བཤིག་བཏང་འགྲོ་བསྡད་ཀྱི་འདུག་བ། དེ་གི་དེ། རེད་བ། འོ་དེ་གི་དེ་ངས་ཞུ་དགོས་ཡ་གནད་འགག་དེ་རེད་ཟེར་གྱི་ཡོད། ད་གནད་འགག་དེ་ག་རེ་ཟེར་ན། དེ་འདྲའི་བྱེད་མཁན་གྱི་མི་རིགས་ཁག་ཅིག་གིས་འདི་ལ་ཡ་རྒྱབ་སྐྱོར་ཞུ་བ་ཞིག་འགྲོ་བསྡད་ཡ་དེ། དེ་གི་ཚང་མ་མདོ་སྟོད་ཀྱི་ཚང་མདོ་སྟོད་ཡོངས་རྫོགས་ཀྱི་ཏན་ཏན་ཡིན་གྱི་སྐུ་ཚབ་ཡིན་གྱི་མ་རེད་བསམ་གི་མི་དེ་གི་དེ། རེད་བ། ངས་ཁ་སང་ངས་ཞུས་ཚར། སྐད་ཆ་ལྡབ་སྐྱོར་ཆགས་ཀྱི་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔེ་དེ་རྐུབ་བཀྱག་གལ་ཆེན་པོ་དེ་འདྲས་ཀྱི་ད་ཅི་སྒྲིག་འཛུགས་ནང་ལས་བོད་མིའི་རྩ་དོན་ལས་ཀ་བྱེད་ག་ཡོང་གི་ཡིན་ལབ་མཁན་མི་རིགས་ཅིག་བཅའ་ཁྲིམས་ཀྱི་ཁྲིམས་འཁྱེར་མི་དགོས་ཡ། རེད་བ། ཁྲིམས་འཁྱེར་གི་མེད། ཡ་བསྡད་གི་ཡིན། ཟ་གི་ཡིན། བཏུང་གི་ཡིན་ཟེར་བ། མིང་དགོས་ཡོད་ཡོང་། དགོས་ཡ་གི་ཁྲིམས་འདི་མ་འཁྱེར་ནས་ཡོང་གི་འདུག་བ། འོ་ད་འདི་གི་ཚང་མ་ལ་ང་ཚོ་ད་འདི་གི་ཚང་མ་མདོ་སྟོད་མི་མང་ཚབ་མ་རེད་བ། མདོ་སྟོད་མི་མང་བྱིངས་འདི་དངོས་གནས་དྲང་གནས་ཧ་ལས་གི་ད་གང་ལྟར་ཅིག་རྒྱལ་བ་རིན་པོ་ཆེ་ལ་ཡ་བློ་གཅིག་སྙིང་གཅིག་པའི་བློ་དཔེ་ད་བསྡད་ཡོད་རེད། རེད་བ། འདི་ང་བསམ་བཏང་དགོས་འདུག་ད་ང་ཚོ་མི་མང་གིས་ད་དངོས་གནས་སུས་འཁྲབ་ཀྱི་འདུག་སུས་སྤྱི་ཚོགས་ནང་ལ་སུས་ག་རེ་བྱེད་ཀྱི་འདུག་རེད་བ། ད་ལྟ་ཡང་བསྐྱར་ཞུ་ཡ་ལ་སྐལ་རྡོར་དང་བློ་བཟང་སངས་རྒྱས་གཉིས་ཁ་སང་ཌི་སི་ལ་ཡོང་རྗེས་ག་འདྲས་འཁྲབ་སོང་། ག་འདྲས་བྱེད་ཀྱི་འདུག་གད་མོ་ལངས་ཡ་རེད་བ། འདི་ག་དེ། ང་ཚོ་མི་མང་ལྐུགས་པ་མ་རེད། ད་ལྟ་བསྡད་ཡོད་མི་མང་གིས། རེད་བ། བྱེད་དགོས་བྱུང་བ་ཡིན་ན་ང་ཚོ་མི་མང་དངོས་གནས་ཅིག་ད་ལྟའི་གི་ཨ་མི་རི་ཀའི་དེ་གའི་ཡོད་ས་དེ་གའི་དེ་ལ་ད་ང་ཚོ་གི་ཡིག་འབྲེལ་བྱས་ནས་གང་ལྟར་སྙན་ཞུ་ཕུལ་དགོས་ཡ་གི་དུས་ཚོད་སླེབས་ཀྱི་རེད་ད། མ་སླེབས་པ་མ་རེད། ང་ཚོ་དངོས་གནས་སྙན་ཞུ་ཕུལ་དགོས་ཡ་ཆགས་ཀྱི་འདུག་བསམ་གི། དེ་འདྲ་བྱས་པ་ཡིན་ན། སོ་སོ་ལག་པ་ལ་ཡོད་པའི་སྐབས་ལ་དཔེ་འཁྲབ་བྱས་འདྲ་མི་འདྲ་18་བྱས། ད་ད་དུང་ཡིན་ན་འཁྲབ་ས་འདུག་ཟེར་ན་ཡང་འཁྲབ་ག་ཡོང་གི་འདུག་བ་དེ་ལ་ཡ། རེད་བ། ཁྱེད་རང་ཚོ་བོད་མི་འདི་ཚོ་གཏོར་བཤིག་བཏང་བ་རེད་བ། དམངས་གཙོ་སྦོ་ལུག་བཅུག་པ་རེད་བ། ཨ་ནི་སྦོ་ལུག་ནི་བོད་པ་རེད་བ། རྩིས་སྤྲད་ཡ་མེད་པ་བཟོས་རེད་བ། སྤྱི་ཚོགས་ནང་ད་ལྟོས་ད་ག་རེ་བྱེད་འདུག་ད་རྡ་རམ་ས་ལ་ལྟ་ད། ག་རེ་ཆགས་བསྡད་འདུག་རེད་བ། ད་དུང་མི་རིགས་གཅིག་གིས་གཅིག་འཆམ་མཐུན་བྱེད་དགོས་རེད། ནང་འགྲིག་བཏང་དགོས་རེད། གཅིག་གཅིག་བྱེད་དགོས་རེད། གཅིག་དཔེར་ན་ངས་དེ་རིང་འདི་ཞུ་ད་རིང་པོ་ཆགས་ཀྱི་འདུག་ངས་ཞུ་འདོད་བྱུང་། རྒྱ་རི་སྒྲོལ་མ། བཀའ་ཟུར་རྒྱ་རི་སྒྲོལ་མས། སྐད་ཆ་ག་རེ་བཤད་ཀྱི་འདུག་གཅིག་ནང་འགྲིག་བཏང་དགོས་དོན་ཚོ་བཤད་ཀྱི་འདུག་ལྐུགས་པ་རེད་བ། ལྐུགས་པའི་སྐད་ཆ་རེད་བ། སྐད་ཆ་ག་རེ་ལྡི་ལི་ལ་ཁ་ཚ་ག་རེ་བཤད་སོང་། འཁྲུངས་སྐར་དུས་ཆེན་ལ། དཔེ་ཁྲིམས་ཀྱི་སློབ་སྦྱོང་བྱས་ཞུ་བ་བྱས་ཡིན་བཤད་སོང་ང་། རྒྱ་རི་སྒྲོལ་མས་བཤད་སོང་། སྐད་ཆ་འདི་ངས་གོ་ཉན་པ་ཡིན། བཤད་སོང་། ད་རྡ་རམ་ས་ལ་ལ་ཡོང་བྱས་ནང་འགྲིག་བཏང་དགོས་རེད་མདོག་མདོག་ར་གཅིག་གཅིག་གཅིག་བཅའ་ཁྲིམས་དགོངས་དོན་གཞི་བྱས་མ་འགྲོ་མཁན་འདི་ག་དེ་ཡར་ཡོང་བྱས་མཉམ་དུ་ལས་ཀ་བྱེད་དགོས། ད་སྐད་ཆ་འདི་ལྐུགས་པའི་སྐད་ཆ་མ་རེད་བས། ད་ཁྲིམས་ཀྱི་ལས་ཀ་བྱེད་མཁན་སློབ་སྦྱོང་འདི་ཁྲིམས་ཀྱི་སློབ་སྦྱོང་བྱེད་མཁན་གྱི་ཤེས་ཚད་འདི་རེད་བས། གནས་ཚད་འདི་རེད་བས། སྐད་བཤད་སྟངས་དེ་འདྲ་རེད་བས། བསམ་བློ་ཡག་པོ་བཏང་དང་དངོས་གནས་ང་ཚོ། རེད་བ། དཔེར་ན་རྒྱ་རི་སྒྲོལ་མ་ཆ་བཞག་ན་བཀའ་བློན་བྱས་མྱོང་མཁན་མི་ཅིག་རེད་བ། རེད་བ། ཧ་ལས་པའི་གི་ཐབས་སྐྱོ་པོ་རེད་བ་ལས་སྐད་བཤད་སྟངས་དེ་ཚོ་འཕྲད། ངས་ཟེར་གྱི་འདུག་བོད་མིའི་སྒྲིག་འཛུགས་ཀྱི་རྐུབ་བཀྱག་སྒང་ལ་བསྡད་འདོད་ཡོད་པ། ཁྲིམས་མཁྱེན་འདོད་མེད་པ། བཅའ་ཁྲིམས་ཀྱི་ཁྲིམས་གཞི་ཡང་འགྲོ་འདོད་མེད་པ། ཨ་ནི་ག་འདྲས་རེད། སློབ་སྦྱོང་ག་འདྲས་སློབ་སྦྱོང་བྱས་པ་རེད་ད་དེ་ག་དེ། ཧ་ལས་པའི་གི་ཐབས་སྐྱོ་བོ་གི་གནས་ཚུལ་ཅིག་རེད་བསམ་གྱི་འདུག་ངས་རེད་བ། ད་ཡི་གེ་འདི་ཆབ་སྲིད་པ་རང་རེད་བ། གང་ལྟར་ཡོང་ཡ་ད་ཡོང་མ་རེད། དབུ་མའི་ལམ་འདི་ལ་རྒྱལ་བ་རིན་པོ་ཆེ་འུ་ཐུག་པ་རེད་ཟེར་མཁན་མི་ཞིག་རེད་བ། རྒྱལ་བ་རིན་པོ་ཆེ་འུ་ཐུག་ནས་དབུ་མའི་ལམ་བཙུགས་པ་རེད་ཟེར་མཁན་མི་ཅིག་གིས་སྐད་འདི་མ་གཏོགས་བཤད་ག་རེ་ཡོད་ད་ང་ཚོ་ལ། རེད་བ། དེ་འདྲ་ཅིག་མ་གཏོགས་ག་བ་ཡོད་ད། དེ་ད་ཅིག་ཡང་ད་བཀའ་ཟུར་ཚེ་རིང་ཕུན་ཚོགས་ཟེར་མཁན་གྲྭ་པ་ཞིག་འདུག་བ། འོ་སྐད་ཆ་སྐྱོ་པོ་ཞུ་བཞིན་འགྲོ་བསྡད་ཀྱི་འདུག་བ། སོ་སོ་ལག་པ་ལ་བཞག་དུས་འཇོན་མ་སོང་ང་། ད་ལྟ་ཀུན་སློང་དེ་འདྲ་ཞིག་མ་གཏོགས་འཁྱེར་ཡ་མི་འདུག་ཨ། ང་ཚོ་མི་མང་གིས་མཐོང་དགོས་འདུག་དེ་ག་དེ་རེད་བ། ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ད་མི་མང་གི་ལག་པ་ལ་ཡོད་རེད། རྒྱུ་མཚན་འདི་རེད་ད། ད་མི་མང་གིས་དོ་སྣང་ཡག་པོ་ཅིག་མ་བྱས་པ་ཡིན་ན་ད་མི་དེ་འདྲའི་བཟོ་འདྲ་དེ་འདྲའི་མགོ་ལ་སླེབས་བྱས། ད་ལྟ་ཆབ་སྲིད་འཁྲབ་བཞིན་འགྲོ་བསྡད་ཀྱི་འདུག་བ། འོ་འདི་ངས་དེ་རིང་འདིར་ཞུ་འདོད་བྱུང་སོང་། ད་ངས་སྐད་ཆ་རིང་པོ་རེ་ཆགས་ཀྱི་འདུག་རེད་བ། འདི་ཡང་ང་ཚོ་མ་འོངས་པ་ལ་ཡ་ད་ག་ལེ་ག་ལེ་བཅར་ནས་ཨ་ནི་གནས་ཚུལ་རབ་དང་རིམ་པ་ཞིག་ངས་ཨ་ནི་ཞུ་གི་ཡིན། ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན།